ལྷན་རྒྱས་སྐུ་ཁམས་བཟང་། ང་བསྟན་འཛིན་འཆི་མེད་ཡིན། དེ་རིང་ངས་དེབ་ངོ་སྤྲོད་ཞུ་ཡས་དེ་མི་མངོན་པའི་འཆིང་ཐག་དང་རླུང་ནག་ཁྲོད་ཀྱི་བྱ་རྒོད་ལབ་ཡ་དེ་རེད། དང་པོ་ཉིད་ལ་ཡང་ང་ཚོ་མི་མངོན་པའི་འཆིང་ཐག་དེ་འདུག་སེ་ངས་ཕྱིན་པ་ཡིན་ན། མི་མངོན་པའི་འཆིང་ཐག་དེ་ནི་རྩོམ་པ་པོ་དེ་ལྷག་པ་དོན་གྲུབ་ལགས་དང་། ཨ་ནི་དེ་ནང་ད་མི་སྣ་གཙོ་བོ་དེ་ནི་ཨེམ་ཆི་ཁྱི་ཚོགས་ལགས་དང་ཨེམ་ཆི་ཁྱི་ཚོགས་ལགས་ཀྱི་སྐུ་ཟླ། ཨ་ནི་ཨ་ཅག་སྐྱིད་འཛོམས་ལགས་བཅས་ཁོ་རང་གཉིས་ཀྱི་བུ་མོ་དབྱངས་ཅན་དཔལ། དེ་ནས་ཨེམ་ཆི་ཁྱི་ཚོགས་ལགས་ཀྱི་ལས་རོགས་ཨེམ་ཆི་ཡེ་ཤེས་ལགས་འདུག་སེ་འདུག་ཨ་ནི་དེའི་སྒྲུང་དེ་ནི་གཞི་ག་ལ་བཞག་བྱས་རེད་ཤག་ཟེར་ན། ད་ཨེམ་ཆི་གཅིག་གིས་ཁྱིམ་ཚང་གཅིག་ལ་ཡ་གཞི་བཞག་པ་ཅིག་དང་། ཨ་ནི་ཁྱིམ་ཚང་དེ་ཡང་ཕལ་པ་ཅིག་ཡིན་པ་ཅིག་འདུག་སེ་བྱས་སྟོན་བཞག་ཤག་ད་དེ་ནང་ཡ་ད་བསྟན་དོན་ར་ཅིག་ག་འདྲས་ཅིག་རེད་ཤག་ཟེར་ན། ད་ཨེམ་ཆི་ཁྱི་ཚོགས་ལགས་དང་ཨེམ་ཆི་ཡེ་ཤེས་ལགས་ལ་ཆ་མཚོན་པ་ཡིན་ན། ད་ཁོ་རང་གཉིས་ཀྱི་ནད་པའི་ཆེད་དུ་ཡ་ད་ལྷག་བསམ་རྣམ་དག་གནང་མཁན་ཅིག་དང་། ཨ་ནི་བློས་གཏོང་གནང་མཁན་ཅིག་དང་། ཨ་ནི་ནད་པའི་དོན་དུ་ཡ་ད་སྐུ་ལས་སྐྱོན་མཁན་དེ་འདྲས་ཅིག་རེད་ཤག་ཨ་ནི་བྱས་ཙང་ཁོ་རང་ཚོ་གཉིས་ཡིན་པ་ཡིན་ནའི་ད་རྫོང་གཅིག་ནང་ལ་ཕྱག་ལས་གནང་བའི་སྐབས་ཡ་མི་ཚོས་ཁོ་རང་གཉིས་ལ་ཡ་ད་ཆ་འཇོག་ས་བྱེད་དུ་བྱེད་བྱེད་རེད་ཤག་ཨ་ནི་བུ་མོ་དབྱངས་ཅན་དཔལ་དང་ཨེམ་ཆི་ཡེ་ཤེས་ལགས་ཁོ་རང་གཉིས་ཆ་མཚོན་པ་ཡིན་ན། ཁོ་རང་གཉིས་ཀྱི་བརྩེ་དུང་དེ་ག་འདྲས་ཞིག་རེད་ཤག་ཟེར་བ་ཡིན་ན། ད་ལྷད་མེད་པ་ཅིག་དང་། ཨ་ནི་ཁོ་རང་གཉིས་བར་ཡ་ད་དཔེ་བརྩེ་དུང་ཟབ་མོ་ཅིག་འདུག་ད་ཁོ་རང་གཉིས་བར་ཡ་ཨ་ནི་གནས་ཚུལ་ག་འདྲས་ཅིག་བྱུང་བ་ཡིན་ནའི་ལས། ད་ཁོ་གཉིས་བར་ལ་ད་འཁོན་འཛིན་དང་དེ་འདྲས་ཅི་ཡང་མེད་པ་བྱས། ད་ཁོ་རང་གཉིས་བར་ཡ་ཨ་ནི་དཔེ་ལྷག་བསམ་ཟོལ་མེད་ཅིག་དང་། ཨ་ནི་བརྩེ་དུང་དེ་ཡིན་ནའི་ལས་ད་དཔེ་རྒྱ་ཆེན་པོ་ཅིག་རེད་ཤག་ཨ་ནི་ཨ་ཅག་སྐྱིད་འཛོམས་ལགས་ལ་ཡ་ཆ་མཚོན་པ་ཡིན་ན། ཨ་ནི་མོ་རང་ནི་ག་འདྲས་ཅིག་རེད་ཤག་ཟེར་ན། ད་མོ་རང་གི་ནང་མི་དང་མ་འདྲ་བ་བྱས། དངུལ་ལ་ཡ་ད་དཔེ་ཆགས་པ་སྐྱེ་མཁན་དེ་འདྲས་ཅིག་དང་། ཨ་ནི་དངུལ་རག་ཡ་གི་ཆེད་དུ་ཡ་ཨ་ནི་སོ་སོའི་བུ་མོ་ཡིན་བྱས། ད་མི་གཞན་པ་ད་མོ་རང་བུ་མོ་དེ་གི་ད་འདོད་པ་མེད་པའི་མི་ཅིག་མཉམ་དུ་བཙན་དབང་གིས་ཆང་ས་རྒྱག་བཅུག་ཡ་དང་། བུ་མོའི་བསམ་བློ་དང་བུ་མོའི་གི་འཚོ་བ་དང་དེ་ཚོ་ལ་ཡ་བསམ་བློ་བཏང་མ་བཏང་མཁན་དེ་འདྲས་ཅིག་རེད་ཤག་ཨ་ནི་ད་འདི་ནང་ལ་ཡ་བསླབ་བྱ་དེ་འདྲས་ག་འདྲས་སུ་འདུག་ལབ་ན། ད་བྱ་བ་ཅིག་བྱེད་པའི་སྐབས་ལ་ཡ་ནི་བྱ་བ་དེ་ནི་ལྷག་བསམ་རྣམ་དག་གིས་གནང་ཡ་དང་། ཨ་ནི་བྱ་བ་དེ་ཏིས་མེད་དུ་མེད་ནའི་ལས་དེ་ཡང་ད་སྤྱི་པའི་དོན་དུ་ཡ་བསམ་བློ་བཏང་ཡ་དང་། ཨ་ནི་དེ་ཡང་ད་མཐར་ཕྱིན་པ་ཅིག་གནང་ཡ་དེ་འདྲས་ཅིག་རེད་ཤག་ཨ་ནི་བསླབ་བྱ་གཉིས་པ་དེ་ག་རེ་ཤག་ཟེར་བ་ཡིན་ན། ད་རང་ཉིད་ལ་ཡ་བྱ་བ་བྱེད་འདོད་པ་ཅིག་ཡོད་རེད་བ། ཨ་ནི་སོ་སོའི་བྱ་བ་བྱེད་འདོད་པ་ཅིག་ཡིན་ནའི་ལས་རེད། ཨ་ནི་དེ་ཚོ་ལ་ཡ་ད་ཤར་བསྐྱོད་བྱེད་ཐུབ་པ་ཅིག་དགོས་ཀྱི་རེད། ད་རང་ཉིད་ལ་ཡ་ད་གལ་སྲིད་ཨ་ཅག་སྐྱིད་འཛོམས་ལགས་ནང་བཞིན་གྱི་ཕ་མ་དེ་འདྲས་ཅིག་ཡོད་པ་ཡིན་ན་ཡང་། ཨ་ནི་བཀག་སྡོམ་བྱེད་མ་བཅུག་པ་བྱས་སོ་སོས་སོ་སོའི་ཤར་བསྐྱོད་བྱེད་ཐུབ་པ་ཅིག་དགོས་ཀྱི་རེད། འོ་དེ་འདྲས་ཅིག་རེད་ཤག་དེ་ནས་བསླབ་བྱ་གསུམ་པ་དེ་ག་རེ་ཤག་ཟེར་ན། ད་ཕ་མ་ཅིག་ཡིན་པའི་ཆ་ནས་ཡིན་ནའི་ལས། ཨ་ནི་ཕྲུ་གུ་ཚོས་ད་བྱ་བ་ག་འདྲས་ཅིག་གནང་བ་ཡིན་ན་ཡང་དེ་ལ་ཡ་རྒྱབ་སྐྱོར་དང་མཐུན་རྐྱེན་སྦྱར་ཡ་དང་ལམ་སྟོན་ཞུ་ཡ་དང་འདུག་སེ་བྱས་བྱས། ད་གལ་སྲིད་ཕྲུ་གུ་དེ་ད་བྱ་བ་དེ་ད་ལམ་ནོར་བ་ཅིག་ཡིན་པ་དང་གཞན་པ་ལ་ཡ་ནི་གནོད་སྐྱེལ་ཡ་དང་། ཨ་ནི་དེ་ཅིག་ཡིན་པ་ཡིན་ན། མ་འོངས་པ་ལ་ཡང་གནོད་སྐྱེལ་དེ་འདྲས་ཀྱི་བྱ་བ་ཅིག་ཡིན་པ་ཡིན་ནའི། འོ་དེ་འདྲས་ཡིན་པའི་སྐབས་སུ་ཡང་ནི་བསླབ་བྱ་གནང་ཡ་དང་། ཨ་ནི་དེ་ལ་ཡང་བཀག་སྡོམ་གནང་ཡ་དང་། འོ་དེ་འདྲས་ཅིག་གནང་དགོས་ཀྱི་འདུག་ཨ་ནི་དེབ་དེ་ཡང་ཀློག་པ་ཡིན་ན་དེ་ནང་ལ་ཡང་ད་མི་རྩ་ཕལ་པ་ཅིག་གི་སྐོར་ལ་ཡང་བཤད་ཀྱི་ཡོད་རེད། དེ་མ་ཚད་ནི་དེ་ནང་ལ་ཡང་ད་ཡོན་ཏན་མང་པོ་ཞེ་དྲག་སྦྱང་ཡ་ཡོད་རེད། ཨ་ནི་བྱས་ཙང་ཁྱེད་རང་ཚོས་འདི་ཀློག་པ་ཡིན་ན་ནི་ཡག་འདུག་ཨ་ནི་ད་དེབ་དེ་ལ་ཡ་ད་འགོ་བརྗོད་ལ་ཡ་མི་མངོན་པའི་འཆིང་ཐག་ལབ་ཡ་དེ་ད་ལབ་ཡ་རྒྱུ་མཚན་གཙོ་བོ་དེ་འོ་དེ་རང་ཡིན་གྱི་རེད། ད་མི་མངོན་པ་ལབ་དུས་མཐོང་ཡ་མེད་པ་དེ་འདྲས་ཅིག་རེད་བ། ཨ་ནི་འཆིང་ཐག་ལབ་དུས་ཐག་པ་དང་གཅིག་པ་རེད། ཨ་ནི་ད་ཐག་པ་མཐོང་ཡ་མེད་པ་ཅིག་གིས་འདུག་སེ་བྱས་ཁོ་རང་ཚོ་ལ་ཡ་འདུག་སེ་བསྡམས་བཞག་པ་དེ་འདྲས། ད་ནང་མི་དེ་ལ་ཡ་སྡུག་བསྔལ་བྱུང་ཡོད་རེད་བ། བྱས་ཙང་དེ་འདྲས་ཅིག་མེད་འགྲོ་བསམ་གྱི། ད་དེ་ནས་ང་ཚོ་དེབ་གཉིས་པ་དེ་རླུང་ནག་ཁྲོད་ཀྱི་བྱ་རྒོད་ལབ་ཡ་དེ་རེད། དེའི་ནང་ད་དེའི་དེབ་དེ་གི་རྩོམ་པ་པོ་དེ་ནི་འཆི་མེད་རྡོ་རྗེ་ལགས་རེད་ཤག་དེབ་དེ་ནི་གཞི་ག་ལ་བཞག་བྱས་རེད་ཤག་ཟེར་ན། ད་སྔོན་མ་བོད་ལ་ཡ་རིག་གནས་གསར་བརྗེ་བྱུང་ཡོད་རེད་བ། ཨ་ནི་རིག་གནས་གསར་བརྗེ་གི་འདུག་སེ་བྱས་གཞི་བཞག་བྱས་ནི་སྒྲུང་ཅིག་ད་རྩོམ་བཞག་བྱས་ཤག་ད་དེ་ནང་ལ་ཡ་མི་སྣ་གཙོ་བོ་གཉིས་ཞུས་པ་ཡིན་ན། ཨ་ནི་སྒོ་ལྕགས་མ་ཨ་ནི་ཨ་ནམ་ཤང་ཀྲང་ལབ་མཁན་ཅིག་དང་བློ་བསོད་ནམས་ལགས་ལབ་མཁན་ཅིག་འདུག་ཨ་ནི་སྒོ་ལྕགས་མ་ཨ་ནམ་ཤང་ཀྲང་ལབ་ཡ་དེ་ཡིན་པ་ཡིན་ན་མི་དེ་ནི་ངན་པ་ཅིག་རེད་ཤག་ཁོ་རང་ཡིན་པ་ཡིན་ན་ཨ་ནི་ངོ་ཚ་ཁྲེལ་གཞུང་མེད་པའི་མི་ཅིག་དང་། ཨ་ནི་ད་རང་དོན་ཁོ་ན་བསམ་མཁན་གྱི་མི་དེ་འདྲས་ཅིག་རེད་ཤག་ཨ་ནི་གཞན་པ་ལ་ཡ་གནོད་སྐྱེལ་གྱི་ད་གོ་སྐབས་འཚོལ་མཁན་དེ་འདྲས། འོ་དེ་འདྲས་ཀྱི་མི་ཅིག་རེད་ཤག་ཨ་ནི་བློ་བསོད་ནམས་ལགས་ལ་ཆ་མཚོན་པ་ཡིན་ན་ཁོ་རང་མི་བཟང་པོ་ཅིག་དང་། ཨ་ནི་ལས་ཀ་བྱེད་པའི་སྐབས་ཡ་ཨ་ནི་བརྩོན་འགྲུས་བྱས་བྱས་གནང་མཁན་དེ་འདྲས་ཅིག་རེད་ཤག་ཨ་ནི་ཁོ་རང་མི་དངོས་གནས་ཁོ་རང་བཟང་པོ་ཞེ་པོ་ཅིག་རེད་ཤག་ད་ཡིན་ན་ཡང་ང་ཚོ་བོད་ཀྱི་གཏམ་རྒྱུད་ནང་ཡ་ནི་ང་ཚོ་ཨ་འདྲས་ཅིག་ཡོད་རེད་བ། ད་ལས་ལ་གང་དགོས་མ་གཏོགས་སྣང་བ་གང་ཤར་མི་འདུག་ལབ་ནས་འདུག་སེ་བྱས་ཡོད་རེད་བ། ད་འོ་ནང་བཞིན་རེད། ད་མི་བཟང་པོ་བློ་བསོད་ནམས་ལགས་ནང་བཞིན་ཡིན་པ་ཡིན་ན་ཡང་ད་ཚེ་སྔོན་ལས་ཀྱི་ཨ་ནི་དབང་གིས་ད་ཁོ་རང་ཨ་ནི་རིག་གནས་གསར་བརྗེའི་སྐབས་ཡ་ནི་སྡུག་པོ་ཞེ་དྲག་མྱངས་ཡོད་རེད། ཡིན་ན་ཡང་མཐའ་མ་དེ་ལ་ཡ་ཁོ་རང་ད་ཐར་ད་ཐུབ་ཡོད་རེད། ཡིན་ན་ཡང་ད་རིག་གནས་གསར་བརྗེའི་སྐབས་ལ་ཉེས་པ་ལྗིད་པོ་བཏང་ཡ་དང་། འོ་དེ་འདྲའི་སྐབས་སུ་ཁོ་རང་སྡུག་ཞེ་དྲག་མྱངས་རྒྱུ་དང་དེ་འདྲས་ཅིག་རེད་ཤག་ད་དེབ་དེ་ནང་ལོགས་ལ་ཡ་ནི་ ཁྱེད་རང་ཡོན་ཏན་ག་རེ་རག་ས་རེད་ཞུས་པ་ཡིན་ན། ད་རིག་གནས་གསར་བརྗེའི་སྐབས་སུ་ཡ་ཨ་ནི་མི་ཚོའི་གནས་སྟངས་ག་འདྲ་ཅིག་ཡོད་མེད་དང་། དེའི་སྐབས་ཡ་ད་རྒྱ་མི་ཚོས་ད་བོད་པ་ལ་ཡ་ད་སྡུག་པོ་ག་འདྲས་བཏང་གི་ཡོད་མེད་དང་། དེ་འདྲས་ཀྱི་ད་གོ་རྟོགས་གང་འཚམ་ཅིག་འདུག་བྱས་བྱས་རག་ས་རེད། ཨ་ནི་དེ་ནས་དེ་མ་ཚད་ད་དེབ་དེ་ནང་ཡ་མང་ཆེ་བ་དེ་ད་བློ་བསོད་ནམས་ལགས་ཞུ་བའི་མི་དེ་སྐོར་ལ་ཡ་འདུག་བྱས་བྱས་རེད་ཤག་ཡིན་རྒྱུ། ཨ་ནི་འོ་འདུག་སེ་རེད། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་།